ཡ་ད་ཕེ་སི་བུག་གྲོགས་པོ་གྲོགས་མོ་ལྷན་རྒྱས་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་ད་ཚང་མ་ལ། ཨ་ནི་ད་ད་རེས་ལོ་གསར་བ་ཉིན་མོ་འདི་ང་ཚོས་ཀྱི་ད་གཅིག་ག་རེ་བཞག་དགོས་འདུག་ལབ་ན་འདུག་པ་དེ། ད་གནས་ཚུལ་འདི་ག་འདྲ་ཅིག་ཡིན་རུང་ར། སྡུག་པ་འདི་བཞག་ལབ་ཡ་བྱེད་རོགས། ད་འདི་ཡིན་གཅིག་མིན་གཅིག་ང་ཚོ་གལ་ཆེན་པོ་དཔེ་ཆགས་ཀྱི་འདུག་སོ་ཤལ་མི་ཌི་ཡ་དེང་སང་ད་དྲ་རྒྱ་གི་དུས་ཚོད་ཡིན་འདུག་གང་ལ། ཨ་ནི་ལམ་སང་ཡིད་མ་ཆེས་རོགས་བྱེད། ད་ད་རིང་ངེད་ཀྱི་འདི་ལ་གཙོ་བོ་ཞུ་ཡ་དེ་འདི་ཡིན། ད་མི་མང་མང་པོ་ཅིག་ཡང་མཁྱེན་གྱི་ཡོད་མ་རེད། ཁ་ཤས་ཅིག་གིས་ཅིག་ཁོ་རང་ཚོ་ག་ལབ་ད་ད་ལྟ་དེ་འདྲའི་དཀྲོག་གཏམ་བཤད་བསྡད་མཁན་འདི་ཚོ་གིས་ཨ་ནི་ཁོ་རང་ཚོ་བརྒྱུད་ནས་ཡང་དཀྲོག་གཏམ་བཤད་བྱས་མི་ཚང་མ་ལ་ཡིད་ཆེས་བཟོས་བཞག་གི་ཡོད་རོ། ད་ད་རིང་ངས་དོན་དག་གཙོ་བོ་ག་རེ་ཞུ་ཡ་ལབ་ན། གནས་ཚུལ་ག་འདྲ་ཅིག་ཐོན་པ་ཡིན་ན་རོ། ཨ་ནི་ཡིན་གཅིག་མིན་གཅིག་དཔྱད་ཞིབ་ཨིན་ཝེ་སི་ཊི་གེ་ཊི་ལབ་དོ། བྱེད་རོགས་བྱེད་རྣམ་པ་ཚོ། ཨ་ནི་ཕྱོགས་ག་ས་ག་ནས་ཨ་ནི་བལྟས་བྱས། ཨ་ནི་ཡག་པོ་བྱས་བྱས་འདི་བྱེད་རོགས་བྱེད། སྐད་ཆ་བཤད་ཚར་བ་ཡིན་ན་ད་ཁོ་འདི་བཤད་ཚར་རྒྱུ་འདི་བསྡུ་ཡས་ཡོད་མ་རེད་བ། ཨ་ནི་རྫུན་རྐྱང་རྐྱང་ཐོན། སྐྱག་རྫུན་རྐྱང་རྐྱང་ཐོན། ད་མ་འོངས་པ་ལ་ད་སུ་ལ་ཡིད་ག་ལབ་དགོས་རེད་ད། ཡིད་མ་ཆེས་ས་དེ་ཚོ་ལ་སོ་སོ་གིས་ད་དུས་རྒྱུན་དུ་ད་དོ་སྣང་སྤྲད་རོགས་གནང་ཞུ་ཡ་ཡིན། ད་ད་རིང་ངེད་ཀྱིས་འདི་དམིགས་བསལ་སྟོན་ཡས་འདི་མི་མང་ལ་གསལ་བཤད་བྱེད་ཡས་འདི་ད་ཁ་སང་ཉེ་ཆར་ད་ཡང་ད་ལྟ་ང་རང་ཚོ་གི་སྲིད་སྐྱོང་དང་ཨ་ནི་འདི་ག་ས་སྲིད་སྐྱོང་གི་གཞུང་ལ་ཡག་པོ་མེད་པའི་གི་བྱས། ཨ་ནི་ནིའུ་ཡོག་ལ་ག་ལ་སོ་མི་མང་ག་ས་སྤྱི་པའི་མི་འདི་ཚོ་ལ་ཡག་ཅིག་ཡན་ལག་སྤྲད་མཁན་འདི་ཚོ། ད་རྣམ་པ་ཚོ་ད་རེས་འདི་ལ་ངེད་ཀྱི་འགྲེལ་བཤད་རྒྱག་མ་དགོས་བྱས་ངེད་ཀྱི་འདི་བརྙན་ཐུང་ཞིག་སྟོན་གྱི་ཡིན། ཨ་ནི་ད་ལྟ་ནིའུ་ཡོག་གི་ཨ་ནི་ཚོགས་པའི་གི་ད་ཚོགས་གཙོ་ནས་བྱས་ཚོགས་མི་བྱས་ཚོགས་མི་ཡོངས་དགུ་ཙམ་འདུག་ཨ་ནི་ཁོང་ཚོ་ཚང་མ་གིས་གསལ་བཤད་དཔེ་ཡག་པོ་རྒྱག་གི་འདུག་ཨ་ནི་གསལ་བཤད་འདི་ལ་ཡིན་གཅིག་མིན་གཅིག་ཉན་རོགས་བྱེད། ཨ་ནི་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་བརྒྱུད་སྤེལ་གནང་རོགས་བྱེད། མི་ཚང་མ་མི་དཀར་པོ་ནག་པོ་བཟོས་པ་ཡིན་ན་ཨ་ནི་སྤྱི་པའི་དོན་དུ་ལས་ཀ་བྱེད་མཁན་འདི་ཚོ་ལ་དངོས་གནས་ཁོ་རང་ང་ཚོ་གི་རྗེས་སུ་ཡི་རང་དྲངས་མ་ཐུབ་ན་དངོས་གནས་ཁོ་རང་མི་ནག་པོ་བཟོས་པ་ཡིན་ན་འདི་དངོས་གནས་ཁོ་རང་ཅིག་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་གྱི་འདུག་རོ། ཨ་ནི་ལོ་2021ལ་ང་ཚོ་ཚང་མ་ད་མི་དཀྲུག་ཤིང་བསླངས་བསྡད་མཁན་འདི་ཚོ། སྤྱི་ཚོགས་ནག་པོ་བཟོས་བསྡད་མཁན་འདི་རེད། བོད་གཞུང་ལ་ཡ་ངོ་རྒོལ་བྱེད་བསྡད་མཁན་འདི་ཚོ་རིགས་འདི་ཚོ་ལ་གཟབ་གཟབ་གནང་རོགས་བྱེད། ད་ངས་ད་ལྟ་འདི་སྟོན་ཡ་ཡིན་རོ། རྣམ་པ་ཚོ་གཟིགས་རོགས་གནང་། འདི་བི་ཌི་ཡོ་འདི་ཡིན་གཅིག་མིན་གཅིག་སྐར་མ་10ཞིག་འདུག་གཟིགས་རོགས་གནང་ཞུ་ཡ་ཡིན། དེའི་སྤྱི་འཐུས་པའི་ཐོག་ནས་མང་ཚོགས་མདུན་བཅར་བ་ཡིན། མང་ཚོགས་མདུན་བཅར་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ད་ལྟ་སྤྱི་ཚོགས་དྲ་ལམ་ཁག་ནང་ལོགས་ཅིག་གནས་ཚུལ་བདེན་པ་མ་ཡིན་པ་དངོས་ཡོད་གནས་ཚུལ་མ་ཡིན་པ་དེ་འདྲས་ཅིག་ཁྱབ་སྤེལ་འགྲོ་བསྡད་ཤག་འདིའི་ཐོག་ལ་ད་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ད་ཅིག་འགན་ཡོད་པའི་ཐོག་ནས་འདིའི་ཐོག་ལ་གསལ་བཤད་ཅིག་མ་ཞུ་རང་ཞུ་ཆགས་ཤག་དེ་འདྲས་ཡིན་པ་ཡིན་དུས་ད་ད་ལྟ་ཐོག་མར་ཞུ་ཡས་ལ་ད་ལྟ་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཉེ་ཆར་ཕྱི་ཟླ་12ཀྱི་ཚེས་27ཉིན་ལ་འདི་ང་ཚོ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལ་ནི་མི་མང་མང་ཚོགས་ལ་ཅིག་བཀའ་སློབ་ལམ་སྟོན་གནང་བ་རེད། འདིའི་བརྒྱུད་རིམ་འདི་ཞུས་པ་ཡིན་ན་ཨ་ནི་ང་ཚོས་ཀྱི་ད་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་ནི་ད་ལྟ་སྐུ་ཚབ་དོན་གཅོད་ཁང་བརྒྱུད་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ཕར་མ་ཕེབས་གོང་ལ་ཨ་ནི་ནིའུ་ཡོག་ཕྱོགས་སུ་ཕེབས་ཀྱི་ཡོད་དང་ཡོད་ཙང་ཨ་ནི་དེ་འདྲའི་དུས་ཚོད་ཅིག་ཆུ་ཚོད་ཁ་ཤས་དུས་ཚོད་ཡོད་དུས་ཨ་ནི་དེའི་སྐབས་ལ་ཨ་ནི་ང་ཚོ་མང་ཚོགས་ལ་ཅིག་བཀའ་སློབ་གནང་རོགས་གནང་ཟེར་དེ་འདྲ་ཞིག་འབོད་སྐུལ་ཞུས་པ་དེ་གཞིར་བཟུང་གིས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཞལ་བཞེས་ཐོབ་བྱས་ཨ་ནི་དེ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ཕེབས་ཨ་ནི་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་གནང་བ་རེད། ཨ་ནི་དེ་ཡིན་དུས་ད་གང་ལྟར་ང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་དེ་ང་ཚོ་བོད་མི་ཡོངས་ཀྱི་ད་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། དེ་ཆབ་སྲིད་ཀྱི་དབུ་ཁྲིད་ཆགས་བསྡད་ཡོད། དེ་ཡིན་དུས་ད་ང་ཚོའི་ངོས་ནས་ད་ཁོང་ལ་ཅིག་ད་གུས་བརྩི་ཞུ་ཡས་དང་དེ་འདྲས་ཀྱི་དེ་ང་ཚོ་འགན་ཆགས་བསྡད་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་མ་ཟད་ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་དེ་ཚོགས་ཁང་ནང་ད་ང་ཚོ་རྒྱུན་ལས་གསར་པ་ཆགས་ནས་ད་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་པ་ཐོག་མ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོས་ཨ་ནི་མང་ཚོགས་ཅིག་བཀའ་སློབ་ཅིག་གནང་རོགས་གནང་དེ་འདྲས་འབོད་སྐུལ་ཞུ་ཡས་ཀྱི་གནས་སྟངས་དེ་འདྲས་ཅིག་ཆགས་པ་རེད་ངས་ཞུ་འདོད་བྱུང་སོང་། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡ། ད་ལྷག་པར་དུ་ཕྱི་ལོ་གསར་པ་ཚེས་ལ་ཉེ་བ་ཡིན་པ་སོང་ཙང་ཨ་ནི་ཕྱི་ལོ་གསར་ཚེས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་གི་ཡོད། ད་དེ་རིང་ཕྱི་ལོ་2020ཐམ་པ་ལོའི་གི་ཉི་མ་མཐའ་མ་དེ་ཡིན་པ་སོང་ཙང་ཉི་མ་མཐའ་མ་འདི་ལ་སྐད་ཆ་ཁ་ཤས་ཅིག་གསལ་བཤད་བྱས་ནས་གད་སྙིགས་ནང་ལ་གཡུག་དགོས་པ་གི་གནས་སྟངས་དེ་རིགས་ཁ་ཤས་ཅིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་འདིར་བཅར་བསྡད་ཡོད། ངའི་མིང་ལ་ཡེ་ཤེས་འཇིགས་མེད་ཟེར་ལབ་ཀྱི་ཡོད། སྐབས་17པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཞོན་ཡིན། ང་ཚོ་སྐབས་17པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ནང་ལ་རྒྱུན་ལས་མི་13ཡོད་པ་དེའི་ནང་ནས་ད་ལྟ་འདི་དགུ་འདི་ལ་འཛོམས་བསྡད་ཡོད། ང་ཚོ་འདིར་འཛོམས་པ་ཡིན་ན་རེད། མ་འཛོམས་པ་ཡིན་ན་རེད། ང་ཚོ་ཚང་མ་ལོག་གིས་མགྲིན་གཅིག་དབྱངས་གཅིག་གི་ཐོག་ནས་དེ་རིང་སྐད་ཆ་ཁ་ཤས་ཅིག་གསལ་བཤད་ཞུ་དགོས་འདུག་ཐོག་མར་དཔལ་ལྡན་སྲིད་སྐྱོང་མཆོག་བྱང་ཨ་རིའི་ཁུལ་ལ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་ནས་ཟླ་བ་གཉིས་ཙམ་ཏོག་ཙམ་ནས་བཞུགས་པ་རེད། དེའི་སྐབས་ལ་ང་ཚོས་ཀྱི་ས་གནས་འདི་ལ་གདན་ཞུ་བྱེད་ཡག་གི་འབད་བརྩོན་རབ་དང་རིམ་པ་ཞུས་ཡོད་རེད། ཨ་ནི་མཐའ་མ་དེ་ཁ་སང་ཕྱི་ཟླ་12ཀྱི་ཕྱི་ཚེས་27ཉིན་མོ་ཕར་ཕེབས་འགྲོ་བའི་གི་ཞོར་དུས་ལ་ཨ་ནི་ཆུ་ཚོད་ཁ་ཤས་ཅིག་འདི་ལ་སྟོང་པ་ཆགས་ཀྱི་ཡོད་པ་སོང་ཙང་དེའི་གི་སྐབས་ལ་འདི་ལ་ཆིབས་བསྒྱུར་བསྐྱངས་ཐུབ་པ་ཏོག་ཙམ་ནས་བྱུང་ཡོད་རེད། ད་དེ་འདྲའི་གལ་ཆེ་དོན་ཆེ་བྱས་ནས་ས་གནས་འདི་ལ་གདན་འདྲེན་ཞུ་དགོས་ཡ་དེ་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་2020ལོའི་ཨ་རིའི་བོད་དོན་ཁྲིམས་འཆར་དང་རྒྱབ་སྐྱོར་གྱི་ཡིག་ཆ་གྲོས་ཚོགས་གོང་འོག་ནས་ཏོག་ཙམ་ནས་ངོས་བཞེས་ཐོབ་ཡོད་རེད། དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གི་དཀའ་སྤྱད་འབད་བརྩོན་དེ་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་མཆོག་དེ་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་དེ་ག་ནང་བཞིན་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ག་ནང་བཞིན་བྱང་ཨ་རིའི་ཁུལ་ལ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་མི་སྣ་མང་པོ་བཅས་ཀྱིས་ཕྱར་གྲུ་མཉམ་འདེགས་བྱས་པའི་གི་རླབས་ཆེན་གྱི་གྲུབ་འབྲས་དེ་རྗེས་ཀྱི་ཐོབ་ཡོད་པ་སོང་ཙང་ཨ་ནི་གྲུབ་འབྲས་དེ་ཐོབ་པའི་གི་གཏམ་བཟང་གསལ་བསྒྲགས་ཞུ་ཡག་གི་ཚུལ་དུ་ལ་ང་ཚོས་དེ་ལ་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་སྲིད་སྐྱོང་མཆོག་འདི་ལ་ཏོག་ཙམ་ནས་ཕེབས་ཐུབ་པ་བྱུང་བ་རེད། སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་མི་མང་པོ་མེད་པ་དང་ལྷག་པར་དུ་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་གོ་སྒྲིག་བྱེད་དགོས་པའི་གི་བཀའ་སློབ་ལམ་སྟོན་ཏོག་ཙམ་ནས་ཟབ་ཞིང་རྒྱས་པ་ཕུལ་བ་ནང་བཞིན་ང་ཚོས་ཡུལ་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་མི་མང་ལ་གཏམ་བཤད་བྱེད་ཡག་གི་ལས་རིམ་དེ་ཏོག་ཙམ་ནས་གོ་སྒྲིག་ཞུས་པ་ཡིན་ཟེར་ནས་ཞུ་ཡ་ཡིན། བོད་རིགས་སྤྱི་མཐུན་ཚོགས་པ་སྐབས་17གྱིས་དེ་ལ་ཡ་གདན་འདྲེན་ཞུས་ནས་མི་སྟོབས་ནག་འདི་སྐད་བཏང་ནས་ཉེན་རྟོག་པ་འདི་ནང་སླེབས་ནས་ཉེས་ཆད་ཕོག་གལ་སྲིད་ཉེན་རྟོག་པ་ཁྱོད་ཚོའི་ནིའུ་ཡོག་གི་ཨ་ནི་སྒྲིག་འཛུགས་འདི་ཁྱི་མི་འདུག་མི་དེ་འདྲས་འཛོམས་བཞག་ན་ཚོགས་ཁང་སྒོ་བརྒྱབ་ན་ག་བྱེད་མཁན་མེད་ང་ཚོ། ད་སྲིད་སྐྱོང་གི་ད། ཁྱོད་ལ་དགོས་ན་གཡག་ཟེར་མཁན་སུ་རེད། ད་འདི་ད་ང་ཚོ་བོད་པའི་སྲིད་སྐྱོང་རྒྱལ་བ་རིན་པོ་ཆེ་གི་ལག་པ་གཡས་པ་ཡིན་ཟེར་མཁན་མི་ཞིག་ད། ད་ང་ཚོ་སྤྱི་ཁང་ནང་ནིའུ་ཡོག་ད་སྤྱི་ཁང་ཁང་པ་ཤོར་རོ་ཤོར་རོ་བྱས་འདུག་བ། ཉེན་རྟོག་པ་སླེབས་འདུག་བ། ཕ་ཡིན་སྤྲད་འདུག་བ། ཕ་ཡིན་ཧ་ལམ་ཌོ་ལར་ཕོན་ཆེན་པོ་སྐད་བཤད་ཀྱི་འདུག་བ། སྒོར་མོ་ཁྲི་བརྒལ་བའི་སྐད་བཤད་ཀྱི་འདུག་བ། ཌོ་ལར་ཁྲི་བརྒལ་བའི་དེ་འདྲའི་གི་ད་ཊི་ཀེ་ཊི་རག་འདུག་བ་ང་ཚོ་ལ་དེ། རེད་བ། ད་དེ་སུས་འགན་འཁྱེར་གྱི་རེད་ཚུར་སྤྲད། ཨ་ལས་པེ་ཤག་སྣང་མེད་བཏང་གི་ཡོད་པ་ཡིན་ནའི་ད་གང་ལྟར་འདི་གི་དེ་སུས་འགན་འདི་བཀའ་ཤག་གི་དངུལ་འདི་བཀའ་ཤག་གིས་སྤྲད་ཀྱི་རེད་པས། བ། དང་པོ་དེ་འདི་རེད་ད། བ། བོད་མིའི་ཚོགས་ཁང་འདི་ཤོར་ཙང་སྒོ་བརྒྱབ་ན་ག་བྱེད་ཀྱི་རེད། འདི་དང་ཆབས་ཅིག་དེའི་ཉིན་མོ་དེ་ད་དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལ་ཨ་ནི་མང་ཚོགས་ལ་བཀའ་སློབ་ལམ་སྟོན་གནང་བའི་སྐབས་ལ་ཨ་ནི་ད་ཉེན་རྟོག་པ་གཉིས་པུ་ལིས་གཉིས་ང་ཚོ་དེ་ཚོགས་ཁང་ནང་སླེབས་བྱས་ཨ་ནི་དེ་ཁོ་རང་ཚོ་དེ་ནང་ལོགས་ད་ང་ཚོ་མི་མང་རྣམ་པ་ག་འདྲས་བསྡད་འདུག་མི་འདུག་ཅིག་བརྟག་ཞིབ་བྱེད་པར་ཕེབས་པ་རེད། སླེབས་རེད། ཨ་ནི་སླེབས་བྱས་ཨ་ནི་ཁྱེད་རང་ཚོ་མི་མང་ཚོ་ད་ག་ད་ཡག་པོ་ཞིག་བསྡད་ཤག་ཁ་རས་དེ་ཚོ་གོན་ཤག་ཡིན་ན་འདི་མུ་མཐུད་ནས་ཨ་ནི་ཁྱེད་རང་ཚོ་སྒྲིག་གཞི་དེ་ཚོ་སྲུང་བརྩི་ཞུ་རོགས་བྱེད། འོ་དེ་འདྲས་ལབ་བྱས་ཨ་ནི་ཕར་ཐོན་ཕྱིན་པ་རེད་མ་གཏོགས་ཨ་ནི་ཁོ་རང་ཚོ་ད་ལྟ་ཉེན་རྟོག་པ་གིས་ད་ཁྱེད་རང་ཚོ་སྒྲིག་གཞི་དང་མཐུན་པ་བྱས་མི་འདུག་ད་ཁྱེད་རང་ཚོ་ཆད་པ་རྒྱག་གི་རེད་ཟེར་འདི་འདྲའི་རྩ་བ་ཉིད་ནས་བྱུང་ཡོད་མ་རེད། ངས་ནན་ཏན་ཐོག་ནས་ཞུ་གི་ཡོད། ཡིན་ན་ཡང་ད་སྤྱི་ཚོགས་དྲ་རྒྱ་ཁག་ནང་ལོགས་ལ་ད་ལྷག་པར་དུ་ད་ལྟ་དབྱངས་ཅན་ཆོས་སྒྲོན་དང་ཐུབ་བསྟན་ཐོགས་མེད་གཉིས་ཀྱིས་ཨ་ནི་སོ་སོའི་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་ཨ་ནི་མང་ཚོགས་ལ་ཅིག་དངོས་ཡོད་གནས་ཚུལ་མ་ཡིན་པ་གནས་ཚུལ་བདེན་པ་མ་ཡིན་པ་གི་འཁྱོག་བཤད་བྱས་བྱས་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ནང་ལ་ཨ་ནི་ཉེན་རྟོག་པ་སླེབས་བྱས་ཨ་ནི་ཁོང་ཚོས་ཀྱིས་ང་ཚོ་ཆད་པ་སྒོར་མོ་སྟོང་ཕྲག་ཁ་ཤས་ཤིག་རྒྱག་དགོས་བྱུང་རེད། འོ་དེ་འདྲས་ཀྱི་གནས་ཚུལ་བདེན་པ་མ་ཡིན་པ་དེ་འདྲས་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་དེ་འདྲས་མར་བཤད་ཤག་འདི་བཤད་རྒྱུ་འདི་བདེན་པ་མ་རེད། ངས་ཡིད་ཆེས་བརྟན་པོ་ངང་ནས་ཞུ་ཡ་ཡིན། འདི་དེ་འདྲས་འཁྱོག་བཤད་ཅིག་བདེན་པ་མ་ཡིན་པ་བཤད་དགོས་པའི་གི་རྒྱུ་མཚན་དང་ཀུན་སློང་ག་རེ་ཡིན་པ་ངས་ཤེས་ཀྱི་མེད། ཡིན་ན་ཡང་འདི་གནས་ཚུལ་དེ་འདྲས་བཤད་པ་འདི་བདེན་པ་མ་རེད། ངས་སླར་ཡང་ཨ་ནི་ནན་ཏན་ཐོག་ནས་མང་ཚོགས་ལ་ཞུ་གི་ཡོད། ངས་འདི་འདྲས་ཞུ་ཡ་ཡིན། ཨ་ནི་ད་གང་ལྟར་མི་མང་ནང་ལོགས་ལ་ཅིག་གནས་ཚུལ་དེ་འདྲས་རེ་བྱུང་བ་ཡིན་ན་ལམ་སང་ཅིག་ཡིད་ཆེས་བྱས་བྱས་དངོས་གནས་ཡིན་ན་མེད་ན་བསམ་བྱས་དེ་འདྲས་ཡིད་ཆེས་གནང་བ་ཡིན་ན་ཡང་ཅིག་སྐྱོན་ལྷག་ཡ་ཉེན་ཁ་ཆགས་པ་དེ་ཡིན་དུས་སྐབས་དེ་འདྲས་གནས་ཚུལ་བྱུང་བའི་སྐབས་ལ་ཨ་ནི་མི་མང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་དཔྱད་ཞིབ་ཡག་པོ་གནང་རོགས་གནང་། ཨ་ནི་ཕྱོགས་གང་ས་ནས་བསམ་བློ་བཏང་བྱས་རོ། ཨ་ནི་དེ་ནས་ཕར་ཚུར་སྐད་ཆ་དྲི་བ་ནས་དྲིས། ཨ་ནི་གནས་ཚུལ་དངོས་ཡོད་ག་རེ་ཡིན་པ་དེའི་ཐོག་ལ་ཨ་ནི་ཐག་གཅོད་གནང་། ཨ་ནི་དེ་ནས་མ་ཨ་ནི་སོ་སོའི་དགོངས་ཚུལ་ག་རེ་ཡིན་ནས་གསུང་ཡ་ཡོང་གི་རེད་བ། དེ་མ་ཡིན་པའི་གནས་ཚུལ་ག་རེ་ད་སྤྱི་ཚོགས་དྲ་ལམ་སྒང་གནས་ཚུལ་ག་རེ་བྱུང་བ་དང་ལམ་སང་ཡིད་ཆེས་བྱས་བྱས་ཨ་ནི་དེ་འདྲས་གནང་བ་ཡིན་ན་ཡང་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ཅིག་གླེང་སློང་ཆགས་ཡ་དང་གླེང་སློང་ཡོང་མང་པོ་ཞིག་ཡོང་བསྡད་ཡ་དང་ཨ་ནི་བརྡབ་གསིག་ཡོང་ཡ་ཅིག་དེ་འདྲས་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲས་ཡིན་པ་ཡིན་དུས་ཨ་ནི་ད་སྤྱི་ཚོགས་དྲ་ལམ་ཁག་ལ་དེ་འདྲས་མ་ད་སོ་དམིགས་བསལ་ད་ག་ཚོད་སྨྲ་བརྗོད་རང་དབང་ད་ཡོད་རེད་དེ་ཡིན་ནའི། སྤྱི་ཚོགས་དྲ་ལམ་སྒང་ལ་བཤད་ཡ་དེ་གང་བྱུང་མང་བྱུང་བཤད་ཡ་ཆགས་ཀྱི་ཡོད་མ་རེད། དངོས་གནས་དེ་འདྲ་མ་བཤད་ཡ་སོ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 ་འགན་ཅིག་ཡོད་རེད། འགན་ཆེན་པོ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ག་ལ་སྤྱི་ཚོགས་དྲ་ལམ་སྒང་ལ་མར་བཤད་མཁན་ཚོ་ཚོ་ཡང་འགན་ཡོད་པའི་ཐོག་ནས་ཨ་ནི་གནས་ཚུལ་བདེན་པ་ཡིན་པ་ག་རེ་ཡིན་པ་དེ་མར་གསུང་ཡ་མ་གཏོགས་བདེན་པ་མ་ཡིན་པའི་དངོས་ཡོད་གནས་ཚུལ་མ་ཡིན་པའི་དེ་འདྲ་བཤད་པ་ཡིན་ན་ཨ་ནི་དཔེ་མི་སྲིད་སོ་སོ་སྒེར་གྱི་ངོས་ནས་ཐབས་སྐྱོ་པོ་ཅིག་དང་ཨ་ནི་མང་ཚོགས་ནང་ལོགས་ལ་བརྡབ་གསིག་བཟོ་ཡ་གི་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་དུས་ཨ་ནི་སྤྱི་ཚོགས་དྲ་ལམ་སྒང་གསུང་མཁན་རྣམ་པ་ཚོ་ཚང་མ་ལོག་ཅིག་འགན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་དུས་གང་གསུངས་པ་དེ་ཨ་ནི་བདེན་པ་དེ་འདྲ་གསུང་ཡ་མ་གཏོགས་དེ་འདྲའི་འཁྱོག་བཤད་དེ་འདྲ་གནང་ཡ་དང་བདེན་པ་མ་ཡིན་པ་དངོས་ཡོད་གནས་ཚུལ་མ་ཡིན་པ་དེ་འདྲ་རྩ་བ་ཉིད་ནས་མ་གནང་རོགས་གནང་ངས་འབོད་སྐུལ་ཞུ་ཡ་ཡིན། དེ་འདྲ་ཡིན་པ་སོང་ཙང་དཔལ་ལྡན་སྲིད་སྐྱོང་མཆོག་གི་མཛད་སྒོ་དེའི་སྐབས་ལ་ང་ཚོས་མཛད་སྒོ་ལ་བཅར་མཁན་མི་ཆ་ཚང་ལོ་དེ་སྒོ་གི་ནང་ནས་དང་པོ་ཚ་བ་ལྟ་ཡ་དང་དེ་ནས་ཁ་རས་གོན་དགོས་ཡ་གི་སྐུལ་མ་བྱེད་ཡ་ལ་སོགས་པ་ཚིག་དང་ལྡན་པ་ཚུལ་དང་མཐུན་པ་ཏོག་བྱས་ནས་འབོད་སྐུལ་དང་སྐུལ་མ་བྱས་ནས་ཨ་ནི་ནང་ཏོག་བྱས་ནས་བཞུགས་གྲལ་འཁོད་བཅུག་ཏོག་བྱས་ནས་བྱས་པ་རེད། ད་ཁ་སང་ཨེན་ཇེ་ཆོས་སྒྲོན་ཟེར་ཡ་ཅིག་དང་ཐུབ་བསྟན་ཐོགས་མེད་ཟེར་ཡ་ཅིག་གིས་ཏོག་བྱས་ནས་ང་ཚོ་སྤྱི་ཁང་ལ་ཆག་སྒོ་ཉེས་པ་ཕོག་ཡོད་རེད་ཟེར་ཡ་དང་། ཐུབ་བསྟན་ཐོགས་མེད་ཀྱིས་ལྷག་པར་དུ་སྤྱི་ཁང་ཤོར་འགྲོ་ཤོར་འགྲོ་བྱེད་རེད་ཟེར་ཡ་གི་སྐད་ཆ་དེ་འདྲ་སྤྱི་ཚོགས་དྲ་ལམ་ནང་ཏོག་བྱས་ནས་ཞུས་བཞག་ད་ལོ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་བཞིན་པའི་གི་དུས་ཚོད་འདི་འདྲའི་ཅིག་ལ་ང་ཚོའི་རྒྱུན་ལས་ཀྱིས་ཨ་ནི་ཡུལ་ཁྲིམས་དང་འགལ་བ་ཅིག་རྩ་བ་ཉིད་ནས་བྱེད་མ་སྲིད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ཨེན་ཇེ་ཆོས་སྒྲོན་དང་ཐུབ་བསྟན་ཐོགས་མེད་གཉིས་ཀྱིས་བཤད་བཞག་ཕྱོགས་ཀྱི་སྐད་ཆ་དེ་རྩ་ཆེ་བོ་བརྩིས་ནས་དེ་རིང་གསལ་བཤད་སྐད་ཞུ་གི་མེད་དེ། སྐད་ཆ་བཤད་བཞག་པ་དེ་ཚོ་ལ་བརྟེན་ནས་བློ་གཟུ་བོར་གནས་པའི་རྒྱ་ཆེའི་མི་མང་ལྷག་པར་དུ་སྤྱི་ཁང་འདི་ལ་དུས་དང་རྣམ་པ་ཀུན་ཏུ་ཐུགས་ཁུར་རྒྱབ་སྐྱོར་གནང་མཁན་གྱི་མི་མང་པོ་ཅིག་ལ་སེམས་འཚབ་བྱུང་ཡོད་པ་དང་ཐུགས་ཁྲལ་བྱུང་ནས་ང་ཚོ་ལ་ཏོག་ཙམ་ནས་འདྲ་ཞིག་འབྲེལ་བ་གནང་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཁོང་རྣམ་པ་ཐུགས་བློ་བདེ་བོ་ཡོང་ཡག་གི་ཆེད་དུ་ལ་ཏོག་ཙམ་ནས་ང་ཚོས་དེ་རིང་དེ་གསལ་བཤད་དེ་ཞུ་གི་ཡོད། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་གསུང་བཞིན་པའི་གི་སྐབས་ལ་ཉེན་རྟོག་པ་གཉིས་སླེབས་པ་རེད། ཡོང་དགོས་ཡ་དེ་ཨ་ནི་ཉེན་རྟོག་པ་ཁོ་རང་ཚོས་གི་གང་ཟག་ག་གེ་མོ་དེ་འདྲས་གི་ཨ་ནི་ང་ཚོ་ལ་ཀམ་པི་ལེན་སྤྲད་སོང་། དེ་འདྲས་ཡིན་པ་སོང་ཙང་ང་ཚོ་འདི་ལ་ཡོང་གི་ཡིན་ཟེར་བྱས་ནས་ཏོག་ཙམ་ནས་གསུངས་བཞག་ཡིན་པ་ཡིན་ན་ཡང་ནང་ལ་ཏོག་ཙམ་ནས་ལྟ་བྱས་པའི་གི་མཚམས་ལ་འོ་ཁྱེད་རང་ཚོ་ལ་དཀའ་ངལ་གང་མི་འདུག་ཟེར་ལབ་ནས་ལོག་ཕྱིན་པའི་གི་གནས་སྟངས་དེ་འདྲས་བྱུང་ཡོད་རེད། དེ་འདྲས་ཡིན་པ་སོང་ཙང་ང་ཚོ་ཡུལ་ཁྲིམས་དང་འགལ་ཡོད་མ་རེད་ལ། ཆག་སྒོ་ཉེས་པ་ཡང་རྩ་བ་ཉིད་ནས་ཕོག་ཡོད་མ་རེད། ཆད་པ་བརྒྱབ་རེད་ཟེར་ཡ་གི་སྐད་ཆ་དེ་ཚོ་ཨ་ནི་གད་སྙིགས་ནང་ལ་གཡུག་ཡ་གི་སྐད་ཆ་རེད་མ་གཏོགས་བྱས་གི་བདེན་པའི་གི་ཆ་ཏིལ་འབྲུ་ཙམ་ཡང་ཡོད་མ་རེད་ཟེར་ནས་དེ་རིང་ཏོག་ཙམ་ནས་ནན་ཏན་གྱི་ཚུལ་དུ་ཞུ་གི་ཡོད། དེ་འདྲ་ཡིན་པས་ད་ང་ཚོ་ད་ས་གནས་ནིའུ་ཡོག་དང་ནིའུ་ཇར་སི་མི་འབོར་བརྩིས་པ་ན་ང་ཚོ་བྱང་ཨ་རིའི་མི་འབོར་ཆེ་ཤོས་འདྲ་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ད་མི་འབོར་ཆ་ཚང་ཅིག་བརྩིས་པ་ན་ང་ཚོ་མི་འབོར་12་ཁང་ལས་ཡོད་མ་རེད། 12་ཁང་ཡོད་རྒྱུ་དེ་ང་ཚོ་ནང་ལོགས་ཅིག་དེ་འདྲས་འཁྲུག་བསྡད་པ་ཡིན་ན་སུ་ལ་ཁེ་ཕན་ཆགས་ཀྱི་རེད་བ། སུ་གཅིག་ལ་ཁེ་ཕན་ཡོད་མ་རེད། ང་ཚོ་མི་མང་ཚང་མ་ལ་བརྡབ་གསིག་ཆགས་འགྲོ། མི་མང་བརྡབ་གསིག་ཆགས་རྗེས་ཨ་ནི་སྐྱོན་ཆ་མང་པོ་ཅིག་ལྷག་དེ་འདྲ་བྱས་པ་ན་སུ་ལ་ཁེ་ཕན་ཆགས་ཀྱི་རེད་བ། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་གལ་སྲིད་གོང་ས་མཆོག་དེ་འདྲས་ཅིག་ཐུགས་མཁྱེན་པ་ཡིན་ན་ཨ་འདི་ག་འདྲས་ཆགས་ཀྱི་རེད། འདི་གནས་སྟངས་བསམ་བློ་བཏང་གནང་དགོས་རེད་བ། ང་ཚོ་གི་ལས་འགུལ་ག་རེ་ཞིག་བརྩམས་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཨ་ནི་ཐུགས་དགྱེས་པོ་ཡོང་ཡས་ཀྱི་དེ་འདྲའི་ཐོག་ལ་ང་ཚོ་འབད་བརྩོན་ཞུ་དགོས་ཡོད། ཐུགས་ཞུམ་ཡས་ཀྱི་དེ་འདྲས་ཀྱི་ཨ་ནི་གནས་ཚུལ་བཟོས་པ་ཡིན་ན་ཨ་འདི་ལས་རྒྱུ་འབྲས་དང་འགྲོ་གི་ཡོད་མ་རེད། དེ་འདྲས་ཡིན་པ་ཡིན་དུས་སྤྱི་ཚོགས་དྲ་ལམ་ཁག་ལ་མར་གསུང་མཁན་རྣམ་པ་ཚོ་གིས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་གསུང་དགོས་མ་རེད། བདེན་པ་མ་ཡིན་པའི་གནས་ཚུལ་གསུངས་པ་ཡིན་ན་འདི་ལས་རྒྱུ་འབྲས་དང་འགྲོ་གི་ཡོད་མ་རེད། སྤྱི་ཚོགས་བརྡབ་གསིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་དེ་མི་མང་རྣམ་པ་ཚོས་འདིའི་ཐོག་ལ་ཐུགས་གཟབ་གནང་རྒྱུ། དེ་འདྲའི་རིགས་སུ་གྱུར་པ་དེ་འདྲའི་བཤད་མཁན་བྱུང་བ་ཡིན་ན་ལམ་སང་ཡིད་ཆེས་མ་གནང་རོགས་གནང་། ཐུགས་ཞིབ་ཡག་ཡིད་གཟབ་གནང་རོགས་གནང་། དཔྱད་ཞིབ་ཡག་པོ་གནང་རོགས་གནང་། ལོ་གསར་བ་ད་སང་ཉིན་ནས་ལོ་གསར་བ་ཆགས་འགྲོ་གི་རེད། ད་ལྟ་འདས་པའི་ལོ་ད་2020་དེའི་ནང་ད་ང་ཚོ་རྒྱུན་ལས་གསར་བ་ཆགས་ནས་ད་ཟླ་བ་5་ལྷག་འགྲོ་གི་རེད། དེའི་རིང་ལ་ད་ང་ཚོ་རྒྱུན་ལས་ཚང་མ་ལོག་གིས་དུས་ཚོད་བཏང་ཨ་ནི་འབད་བརྩོན་ཧུར་ཐག་འབད་ཐག་ཞུ་བཞིན་པ་རེད། ད་དུང་ཡིན་ནའི་མུ་མཐུད་ནས་ང་ཚོས་འབད་བརྩོན་ཞུ་གི་རེད། དེ་འདྲ་ཡིན་དུས་འདི་དང་ཆབས་ཅིག་ད་མི་མང་ལྷན་རྒྱས་ཚོ་ཚང་མ་ལོག་གིས་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་མཐུན་འགྱུར་ད་ལྟ་བར་དུ་གནང་ཡོད་རེད། ཨ་ནི་མུ་མཐུད་ནས་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ད་ལོ་གསར་པ་ལ་ནི་ང་ཚོ་མི་མང་ལྷན་རྒྱས་ཚང་མ་ལོག་ཅིག་མཐུན་སྒྲིལ་ཡོང་ཡས་དང་རྡོག་རྩ་གཅིག་སྒྲིལ་ཡོང་ཡས་ཀྱི་སྨོན་འདུན་ཞུ་ཡས་དང་ཆབས་ཅིག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱར་གནས་པ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་མཉམ་འཛོམས་ཡོང་བ་དང་ཨ་ནི་དེ་འདྲ་ཞིག་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ད་སྤྱིར་བཏང་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་མང་གཙོའི་ལུང་པ་དང་རང་དབང་གི་ལུང་པ། སྨྲ་བརྗོད་རང་དབང་ཡོད་བསྡད་པའི་ལུང་པ་ཅིག་ཆགས་ཀྱི་ཡོད་རེད་དེ། ཨ་ནི་སྨྲ་བརྗོད་རང་དབང་ཡོད་ཟེར་ལབ་ནས་དངོས་ཡོད་མ་ཡིན་པ་དང་དྲང་བདེན་མ་ཡིན་པ་དང་བདེན་པ་མ་ཡིན་པ་རྫུན་མ། ཀུན་སློང་ག་འདྲ་འཁྱེར་ཡོད་མེད་ལ་མ་ལྟོས་པའི་གི་ཐོག་ནས་ཆ་ཤས་འཁྱོག་བཤད་དང་ལ་བཤད་ལུང་བཤད་བྱས་ནས་ཏོག་ཙམ་ནས་སྤྱི་ཚོགས་དཀྲུག་ཡག་གི་སྐད་ཆ་དེ་འདྲ་བཤད་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་མི་འདུག་ཟེར་ནས་ཏོག་ཙམ་ནས་ཞུ་ཡ་དང་། དེ་ལ་རྒྱ་ཆེའི་མི་མང་གསན་པ་པོ་ཚང་མ་ལོག་དེ་དབུ་འཁོར་བ་དང་དེ་ག་ནང་བཞིན་གྱི་ཆ་འཇོག་དེ་ཡིད་ཆེས་རྩ་བ་ཉིད་ནས་མ་གནང་རོགས་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་ཨེན་ཇེ་ཆོས་སྒྲོན་ཟེར་ཡ་དེ་དང་ཐུབ་བསྟན་ཐོགས་མེད་ཟེར་ཡ་དེ་གཉིས་ཀས་ཀྱི་སྤྱི་ཚོགས་དྲ་ལམ་ཐོག་ལ་སྐད་ཆ་རབ་དང་རིམ་པ་མང་པོ་ཅིག་བཤད་ཡོད་རེད་དེ། དེ་ཚོ་ཆ་ཚང་ལོག་དེ་ལ་ལྟ་ཉན་དབྱེ་ཞིབ་བྱས་བདེན་པ་རེད་འདུག་དང་རྫུན་མ་རེད་འདུག་དེ་འདྲའི་གི་དུས་ཚོད་གང་མི་འདུག་ད་ཁ་སང་ འདུག་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་དང་འབྲེལ་བའི་གི་སྐད་ཆ་ཅིག་བཤད་བཞག་པ་སོང་ཙང་དེ་ལ་ཨ་ནི་མི་མང་གི་འགན་འཁུར་བའི་ཐོག་ནས་དེ་རིང་འདུག་བྱས་ནས་གསལ་བཤད་ཅིག་ཞུ་གི་ཡོད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ལ་ཆད་པ་ཨ་ན་ཅི་ཡང་ཕོག་མ་རེད། ཡུལ་ཁྲིམས་ཡང་འགལ་ཡོད་མ་རེད། རྒྱ་ཆེའི་མི་མང་ལྷག་པར་དུ་སྤྱི་ཁང་འདི་ལ་དུས་དང་རྣམ་པ་ཀུན་ཏུ་གི་ཐུགས་ཁུར་རྒྱབ་སྐྱོར་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ཐུགས་བློ་བདེ་བོ་བྱས་ནས་བཞུགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོ་གི་འདུག་གསལ་བཤད་བྱེད་ཡ་འདི་ཐོག་མ་དང་མཐའ་མ་གཉིས་ཀ་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ས་གནས་འདི་ལ་ཡོད་བསྡད་པའི་གི་མི་མང་ཆ་ཚང་ལོག་གི་སྤྱི་ཁང་ཡིན་པ་སོང་ཙང་མི་མང་ཆ་ཚང་ལོག་དེ་ལ་འགན་ཡོད་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་འགན་འཁུར་བའི་གི་ཐོག་ནས་མ་འོངས་པའི་དུས་ལ་མུ་མཐུད་ནས་ཐུགས་སྐྱོར་རྒྱབ་སྐྱོར་འདུག་བྱས་ནས་གནང་རོགས་གནང་ཟེར་ནས་ཞུ་ཡ་དང་། ཨ་ནི་ལོ་གསར་པ་འདིའི་ནང་ལ་གཙོ་བོ་བྱས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་ཡ་དང་། ལྷག་པར་དུ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་ཡ་དང་། ང་ཚོ་ས་གནས་འདི་ལ་ཡོད་བསྡད་པའི་གི་དམིགས་བསལ་གྱི་བོད་རིགས་རྣམ་པ་ཚང་མ་ལོག་སྟེ་ལུས་བདེ་སེམས་སྐྱིད། ཨ་ནི་ཕན་ཚུན་འཆམ་པོ་དང་མཐུན་པོ་བཀྲ་ཤིས་པ་དང་ལོ་ལེགས་པ་ཡོང་ཡ་གི་བཀྲ་ཤིས་སྨོན་འདུན་འདུག་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་རྣམ་པ་ཚོ་ད་འདི་རེད། བརྙན་ཐུང་འདི་ད་རིང་འདི་རེད། ཨ་ནི་རྣམ་པ་ཚོ་ད་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ད་ང་རང་ཚོ་དངོས་གནས་བདེན་པ་འདི་སྒང་ལ་བདེན་པ་འགྲོ་དགོས་པ་རེད་བ། རྣམ་པ་ཚོ་ཚང་མ་གཟབ་གཟབ་གནང་རོགས་གནང་། དམིགས་བསལ་གྱི་ནིའུ་ཡོག་ནང་ལ་ད་འདི་གས་ཀྱི་ག་ལོར་ད་ང་ཚོ་གཞུང་ལ་མ་དགའ་བ་དེ་འདྲས་ཀྱི་ཅིག་བདེན་པ་མ་ཡིན་པའི་གི་སྐད་ཆ་དེ་འདྲས་བཤད་བསྡད་པ་ཡིན་ན། ད་ང་ཚོ་སྤྱི་ཚོགས་འདི་ག་བ་སླེབས་ཀྱི་རེད་ད། དེ་སོ་སོ་བསམ་བློ་བཏང་ཡ་ད་སོ་སོ་སྒེར་གྱི་ནས་ད་བསམ་བློ་བཏང་དགོས་ཀྱི་རེད་རོ། དེ་ན་ནི་དམིགས་བསལ་ནིའུ་ཡོག་ད་ནིའུ་ཡོག་གི་ད་མི་མང་འདི་ཚོ་ད་དངོས་གནས་ལག་པ་རྒྱབ་མདུན་ཧ་གོ་བ་དགོས་ཀྱི་རེད། སུས་ཀྱི་སྐྱག་རྫུན་བཤད་ཀྱི་འདུག་སུས་ཀྱི་འདི་འདྲས་བྱས་བྱས་སྐྲག་ལངས་འདི་འདྲས་སོ་ཤལ་མི་ཌི་ཡ་ན་ད་དེང་སང་དུས་ཚོད་འདི་དངོས་གནས་ཁོ་རང་སོ་ཤལ་ནེཊ་ཝོག་ཊེག་ནོ་ལོ་ཇི་གི་དུས་ཚོད་ཡིན་དུས་སྒང་ལ། སྔོན་མ་འདྲ་བ་ཡིན་ན་སྐྱག་རྫུན་བཤད་ན་ཐར་གྱི་ཡོད་རེད། ཅིག་ག་རེ་ལབ་ན་འགྲོ་གི་ཡོད་རེད། ད་ད་ལྟ་དེ་འདྲས་ཀྱི་སྐྱག་རྫུན་བཤད་ཀྱི་དུས་ཚོད་དང་ག་ལབ་རེད་ད། གོ་སྐབས་ཁོ་ར་རག་གི་མ་རེད། མི་ལ་མགོ་སྐོར་བཏང་ཐུབ་ཀྱི་མ་རེད་ད། རེད་བ། ཨ་ནི་རྣམ་པ་ཚོ་དམིགས་བསལ་གྱི་ད་ད་ལྟ་གཞིས་ཆགས་ཁག་ལ་མི་རྒན་པ་རིགས་དེ་ཚོ་དངོས་གནས་གཟབ་གཟབ་གནང་རོགས་གནང་། སྐད་ཆ་ཕྱོགས་ག་ས་ག་ནས་ཉན་རོགས་གནང་། སྐད་ཆ་མི་གཅིག་ལ་མ་ཉན་རོགས་གནང་། འོ་འདི་ཞུ་ཡ་ཡིན། སྤྱི་ཚོགས་དཀྲུག་ཡ་ལ་འདི་ད་རྐྱེན་འདི་ནས་ཆགས་དགོས་ད་དེ་འདྲས་ནི། བས་ད་སྤྱི་ཚོགས་བས་ཁོ་རང་ང་ཚོ་ཧ་ལམ་མ་སོང་ན་ད་ད་ལྟ་འདི་གསལ་བཤད་འདི་མེད་པ་ཡིན་ན་ད་ལྟ་མང་མོ་ཅིག་གི་མི་མང་གི་ག་རེ་བསམ་འཚབ་སེམས་འཚབ་སླེབས་རེད། འོ་ད་ཡ་ད་ང་ཚོ་ད་ནིའུ་ཡོག་སྤྱི་ཁང་དང་སྤྱི་ཚོགས་ཚང་མ་ད་བས་ཁོ་རང་མེད་པ་བཟོ་ཡ་རེད་ཤག་ད་མི་འདི་ཚོ་མི་ངན་འདི་ཚོ་གིས་བཟོ་གི་འདུག་ལབ་བྱས། ད་སྙིང་རྗེ། དེ་ལ་སྤྱི་ཁང་ལ་ཞབས་ཕྱི་ཞུས་བསྡད་མཁན་གླ་མེད་གང་ཡང་མེད་རྒྱུ་ཅིག་ཨེ་འདྲ་ཞབས་ཕྱི་ཞུས་བསྡད་མཁན་ཅིག་ལ་རོ་ད་མི་ནག་པོ་བཟོས། སྲིད་སྐྱོང་ནག་པོ་བཟོས། ད་སྲིད་སྐྱོང་ཕོད་ཀ་ལ་གོ་ལ་ག་ལ་དེ་འདྲའི་གཏམ་བཟང་ཆེན་པོ་ཅིག་འཁྱེར་བྱས་དེ་འདྲའི་གི་གནས་ཚུལ་ཡག་པོ་ད་དངོས་གནས་ཁོ་རང་རྒྱལ་རབས་ནང་ལ་འཁོད་ཡས་ཀྱི་གནས་ཚུལ་དེ་འདྲའི་ཅིག་ད་ལྟ་བར་དུ་ཆགས་མ་མྱོང་ཡས་ཅིག་ཆགས་རྒྱུ་འདི་ལ་ཡ། བསྟོད་བསྔགས་མེད་པ་བྱས་ད་དུང་ཕར་སྤྱི་ཚོགས་གཏོར་ཡས་ཀྱི་བྱེད་ཡས་ཀྱི་འདི་འདྲའི་རིགས་དེ་སླེབས་ཡོང་དུས་སྒང་ལ་དངོས་གནས་ཁོ་རང་བློ་ཕམ་རེད། ད་ང་ཚོ་མི་མང་དེ་ཚོ་གཉིད་སད་དགོས་རེད། ད་བསམ་བློ་ཞིག་བཏང་ན་ད་གཉིད་སད་ཡས་དུས་ཚོད་རེད། ད་དེ་འདྲའི་ད་དེ་འདྲའི་ལ་ད་དུང་དཔེ་ཁོ་རང་བསྔགས་བརྗོད་བྱས་ནས་དཔེ་ཁོ་རང་འདི་འདྲའི་ད་ལྟ་འདི་ག་ས་ཐུབ་བསྟན་ཐོགས་མེད་དང་ཨན་ཇི་ཆོས་སྒྲོན་ཟེར་མཁན་དེ་ཚོ་བཤད་ཡོང་དུས་སྒང་ལ་ད་འདི་ཚོ་ལ་དོ་སྣང་སྤྲད་དགོས་རེད། ད་རྒྱབ་སྐྱོར་སུ་གིས་བྱེད་ཀྱི་འདུག་དཔེ་བདེན་པ་བཤད་སོང་། ད་སྤྱི་ཚོགས་པུ་ར་དེ་ང་ཚོ་སྤྱི་ཁང་དང་ཚང་མ་མ་འོངས་པ་ལ་ད་སྤྱི་ཚོགས་པུ་ར་འཕྲོ་བརླག་བཏང་ཡ་རེད་ཤག་བཤད་བྱས་འགྲོ་བསྡད་མཁན་སྐྱག་རྫུན་དེ་ག་བཤད་བྱས་འགྲོ་བསྡད་མཁན་དེ་འདྲས། ཨ་ནི་ང་ཚོས་ཀྱི་བདེན་པ་རེད་ལབ་ནས་རྒྱབ་སྐྱོར་བྱེད་བསྡད་པ་ཡིན་ན་ད་འདི་ཚོ་ལ་ཡང་མེད་ན་ནི་རྒྱབ་ལྗོངས་ལྟ་དགོས་པ་རེད། ད་ང་ཚོ་མི་མང་གི་དངོས་གནས་ཁོ་ར་རྒྱབ་ལྗོངས་ལྟ་དགོས་པ་རེད། འདི་ཚོ་གི་མཆན་བྲིས་མཁན་འདི་ཚོ་ད་ལྟ་ཁོ་ཚོ་ལ་མཆན་བྲིས་བསྡད་མཁན་འདི་ཚོ་རོ། སྐྱག་རྫུན་ལ་མཆན་བྲིས་བསྡད་མཁན་འདི་ཚོ་དངོས་གནས་བདེན་པ་ཡིན་ན་འགྲིག་གོ། མཆན་བྲིས་ན་དངོས་གནས་ད་སོ་སོ་སྨྲ་བརྗོད་རང་དབང་བྱས་དམངས་གཙོ་བྱས་ཨ་ནི་བདེན་པ་འདི་བདེན་པ་རེད། རྒྱབ་སྐྱོར་བྱེད་དགོས་པ་རེད། འདི་ཚོ་གི་རྒྱབ་ལོགས་ལ་སུ་འདུག་ད་ཅིག་དེ་འདྲས་ཀྱི་ག་ལོར་སྤྱི་ཚོགས་ནང་ཐེ་ཟིང་བེ་ཟིང་བཟོ་མཁན། དཀྲུག་བསྡད་མཁན་དེ་འདྲའི་རིགས་ཀྱི་རྒྱབ་ལོགས་ལ་སུ་འདུག་དེ་ཚོ་ཞིབ་འཇུག་བྱེད་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ང་ཚོ། རེད་བ། ད་ད་ལྟ་དུས་ཚོད་འདི་ལ་ཡ་དངོས་གནས་ཁོ་ར་ད་ང་ཚོ་ཡ་གཅིག་པ་ག་ས་ནུས་པ་གཅིག་སྤུངས་བྱས་ང་ཚོ་ད་ཡ་རྒྱ་ནག་ལ་ཡ་ཁ་གཏད་ག་འདྲ་བཅག་གི་གི་དུས་ཚོད་འདི་ལ་རེད་བ། ད་ནང་ཁུལ་ལ་གཅིག་ག་ལོར་ད་གཏོར་བཤིག་བཏང་བསྡད་པ་ཡིན་ན་ད་དེ་ཚོ་ལ་དངོས་གནས་གཟབ་གཟབ་བྱེད་གཟབ་གཟབ་བྱེད་ད་རྣམ་པ་ཚོ། ད་གཉིད་སད་པ་ཡིན་ན་ཚེ་རིང་རེད། ད་ད་ལྟའི་དུས་ཚོད་འདི་ལ་ལོ་2021་འདི་ང་ཚོའི་གི་ད་ལོ་འདི་ང་ཚོའི་གི་ད་བོད་པའི་གི་ག་རེ་ལབ་ད་do or die ལབ་རོ། ད་འདི་འདྲའི་གཅིག་གི་དུས་ཚོད་ཆགས་བསྡད་ཡོད་རེད། གོ་སྐབས་འདི་འདྲའི་ཡག་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ལ་ད་དུང་སྤྱི་ཚོགས་རྐང་པ་འཐེན་བསྡད་མཁན་འདི་འདྲ་ཡིན་ན་ང་ཚོ་འདི་ཚོ་ལ་དོ་སྣང་སྤྲད་དགོས་ཀྱི་རེད། འདི་ཚོ་ལ་ཡང་བསྔགས་བརྗོད་བྱེད་ཡ་ཡོད་མ་རེད། འདི་ཚོ་ལ་ང་ཚོས་གི་ག་རེ་བྱེད་དགོས་འདུག་ཐབས་ལམ་འཚོལ་དགོས་རེད། རེད་བ། མ་ཡིན་པ་དངོས་གནས་ཁོ་ར་ད་འདི་འདྲའི་གི་བྱེད་བསྡད་པ་ཡིན་ན་སྙིང་རྗེ། བསམ་བློ་བཏང་དང་ཡག་པོ་ཅིག་བསམ་བློ་བཏང་དང་རེད་བ། དེ་ཚོ་སྤྱི་ཚོགས་ནང་ལས་ཀ་བྱེད་བསྡད་མཁན་དེ་ཚོ་མི་11་12་ཤིག་འདུག་བ། ད་ལྟ་ནིའུ་ཡོག་གི་ཚོགས་ཁང་ལ་ཞབས་ཕྱི་ཞུས་བསྡད་མཁན་དེ་ཚོ་གླ་མེད་སྒང་ལ་ལས་ཀ་བྱེད་ནས་ཉིན་མཚན་མེད་པར་དཀའ་ལས་བརྒྱབ་བྱས་ཨ་ནི་གཅིག་སྙིང་རྗེ། ད་རྒྱལ་ཁབ་ཀྱི་དོན་དག་ལ་དེ་འདྲའི་གནས་ཚུལ་བཟང་པོ་ཞིག་སླེབས་ཡོང་དུས་སྒང་ལ་གདན་འདྲེན་ཞུས་བྱེད་དུ་ཐུགས་རྗེ་ཆེ་ལབ་ཡ་མེད། ཨ་ཁ་ཁ་ད་པུ་ལིས་ཉེན་རྟོག་སླེབས་དཔེ་རེད་ལབ་ནི་ད་ཁྲི་གཅིག་ཉེས་པ་ཕོག་རེད་ལབ་ནི་ཨ་རེ་ཨ་ཁ་ཁ་དཔེ་རེད་དཔེ་བསགས་རེད། ཨ་ནི་ད་དགོངས་དག་ལབ་ཡ་འདྲ་བོ་ཚབ་ལ་རོ། སྤྱི་ཁང་གཏོར་བཤིག་བཏང་གི་འདུག་ད་འདི་ཚོ་གི་འཕྲོ་བརླག་བཏང་གི་འདུག་སྲིད་སྐྱོང་གི་སྤྱི་ཚོགས་ཚང་མ་འཕྲོ་བརླག་བཏང་གི་འདུག་ད་ནིའུ་ཡོག་གི་སྤྱི་ཚོགས་འཕྲོ་བརླག་འགྲོ་སོང་ལབ་ནི་ད་མི་མང་ལ་འདི་འདྲའི་གི་སེམས་འཚབ་ཆེན་པོ་ཅིག་བཟོས་བྱས། དཔེ་ཐབས་སྐྱོ་བོ་རེད། དཔེ་ཐབས་སྐྱོ། སེམས་པ་དངོས་གནས་ཁོ་ར་བློ་ཕམ་རེད། ད་རྒྱ་མི་གི་སོ་པ་གི་འདི་ག་བྱེད་ཐུབ་ཀྱི་མ་རེད། ང་ཚོ་ནང་ཁུལ་ལ་བྱེད་ཐུབ་ཀྱི་འདུག་ཨ་དེ། རྒྱ་མི་གི་སོ་པ་འདི་འདྲས་དངོས་གནས་ཁོ་ར་འདི་ག་བྱེད་ཐུབ་ཀྱི་མ་རེད། ང་ཚོ་ལ་འདི་ག་གི་གཏོར་བཤིག་བཏང་ཐུབ་ཀྱི་མ་རེད། ད་ལྟ་འདྲ་བོ་འདི་འདྲས། ང་རང་ཚོ་མི་རང་གི་གཏོར་བཤིག་བཏང་གི་འདུག་འདི་ང་རང་ཚོ་མི་འདི་སུ་ཡིན་མིན་རྒྱབ་མདུན་དུ་ངོ་ཤེས་པ་དགོས་འདུག་ངས་འདི་ཞུ་ཡས་གཙོ་བོ་འདི་ཡིན། ད་རྣམ་པ་ཚོ་གཞན་པ་གས་དམིགས་བསལ་གས་ཞུ་ཡས་མི་འདུག་རོ། སྐུ་མཁྱེན་ཐུགས་གཟབ་གནང་རོགས་གནང་། འདི་འདྲའི་རིགས་དེ་མ་འོངས་པ་ལ་ལམ་སང་ཡིད་ཆེས་མ་གནང་རོགས་གནང་། རེད་བ། ད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་རེད་བ་རྣམ་པ་ཚོ། ཨ་ནི། ད་ད་ལྟའི་འདི་འདྲའི་ཅིག་བོད་གཞུང་ལ་ཁ་གཏད་བཅག་བསྡད་པ་ཡིན་ན་ད་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ང་ཡིན་ན་འོ་ཡ་ད་འདི་འདྲའི་ཅིག་ལ་དངོས་གནས་ཅིག་ཡིད་ལུས་ཚད་ལྡན་དང་དྲང་བདེན་སྒང་ལ་བྱེད་ཀྱི་ཡོད་ན་མི་གཅིག་གཞུང་གི་ལས་བྱེད་ཅིག་གིས་དྲང་པོ་བྱེད་ཀྱི་མེད་ན་བདེན་པ་རེད། བྱེད་དགོས་ཀྱི་རེད། ཡིན་ནའི་གཞི་མེད་སྐྱོན་བརྗོད་སྒང་ལ་འདི་འདྲའི་གི་ཛ་དྲག་ཞེད་སྣང་ཚ་བོ་འདི་འདྲ་དཀྲོག་གཏམ་གྱི་སྐད་ཆ་འདི་འདྲ་བཟོས་པ་ཡིན་ན། སྤྱི་ཚོགས་ནང་ལ་ག་ཚོད་བདེ་འཇགས་ཡོང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་དད་པ་ཡོད་ཁི། ད་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོ་མཁན་སུ་རེད་འདུག་ད། ངེད་ཀྱི་ག་དུས་ཡིན་ན་ད་ལྟ་ཁྱེད་རང་ཚོ་སྔོན་མ་ནས་ངེད་ཀྱི་སྐད་ཆ་དེ་ཚོ་ཉན་ཡོད་ན་སྔོན་མ་ད། ང་ཚོ་དུས་བཀག་ཆགས་ནས་ཆེ་ད་ལྟ་དེ་ཚོ་སྐད་ཆ་ཚང་མ་ག་ལེ་ག་ལེ་དོན་ཡོང་གི་འདུག་མཛོད། ངེད་ཀྱི་སྐད་ཆ་སྔོན་མ་བཤད་བཤད་རྒྱུ་དེ་ཚོ་ཚང་མ་སླེབས་ཡོང་གི་འདུག་ད་ལྟ་ག་ལེ་ག་ལེ་དེ་ཚོ་དམར་རང་དོན་གི་རེད། རྣམ་པ་ཚོ་གཟིགས་ཨ། དམར་རང་ག་ལེ་ག་ལེ་དོན་གི་རེད། ད་ལྟ་འདི་ནང་ནས་ད་འདོད་མ་འོངས་པ་ལ་འདི་ཚོ་རྒྱབ་སྐྱོར་བྱེད་བསྡད་མཁན་འདི་ཚོ། མ་ཡིན་པ་ལ་རེད་ལབ་ནས་རྒྱབ་སྐྱོར་བྱེད་བསྡད་མཁན་འདི་ཚོ་རོ། འདི་ཚོ་གི་རྒྱབ་ལྗོངས་འདི་ཚོ་ལ་ཡིན་གཅིག་མིན་གཅིག་ང་ཚོ་ལྟ་དགོས་འདུག་འདི་ཚོ་བོད་གཞུང་ལ་ངས་ད་འདོད་ལབ་བསྡད་ཡོད། སྔོན་མ་ནས་ལབ་བསྡད་ཡོད། བོད་གཞུང་ལ་རེ་སྒོ་ཐུག་གི་རེད་པས་ལབ་ན་རེ་སྒོ་ཐུག་གི་རེད། ད་100%་ནས་100་ཁྱོད་རང་ལ་སི་ཊི་ཛན་ཡོད་ན་རེད། ག་རེ་ཡོད་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལ་བསྡད་ཚར་བའི་རྗེས་ལ། ཨོ་ད་ང་ཚོ་རེ་མ་དགོས་པའི་འདི་ད་ངེད་ཀྱི་100%་ནས་100་བཤད་ཐུབ་ཡོད། རེ་སྒོ་མ་ཐུག་ན་ངས་མཇིང་པ་ཕབ། འོ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་བྱས་དངོས་གནས་ཁོ་རང་ཕྱོགས་གང་ས་གང་ནས་ཕྱོགས་ག་ས་ག་ནས་བལྟས་བྱས་360་degree angle ནས་བལྟས་བྱས་ཨ་ནི་བདེན་པ་ག་རེ་འདུག་དངོས་གནས་དངོས་འབྲེལ་ག་རེ་རེད་འདུག་འདི་ཚོ་ཚང་མ་ཞིབ་འཇུག་བྱས་བྱས་ཨ་ནི་རྣམ་པ་ཚོ་འདི་བྱེད་རོགས་བྱས། མ་འོངས་པ་ལ་ཡིད་ལམ་སང་མ་ཆེས་རོགས་བྱས། ད་ལྟ་དུས་ཚོད་ཉག་ཕྲ་པོ་འདི་འདྲའི་ཅིག་སྐབས་ལ་རོ། ང་ཚོ་འདི་འདྲ་བྱས་ན་ད་དངོས་གནས་ཁོ་ར་རྒྱ་མི་གི་ཏན་ཏན་ཁོ་ར་རྒྱ་མི་གི་པེ་ཤག་བཏང་མ་དགོས་པའི་ཐོག་ནས་ལས་ཀ་འདི་འདྲས་བྱེད་མཁན་འདི་འདྲས་སླེབས་སོང་ན་ད་རྒྱ་མི་གི་སོ་པ་གི་ལྷག་བྱེད་ཀྱི་ཡོད་རེད། ད་འདི་རྒྱ་མི་སོ་པ་གིས་འདི་ག་བྱེད་ཐུབ་ཀྱི་མ་རེད། ང་ཚོ་དེ་ད་ལྟ་འདི་སྤྱི་ཚོགས་ནང་ལོགས་ལ་བསྡད་ནས་དཀྲུག་ཡས་ཤིག་འདུག་རྒྱ་མི་སོ་པ་གིས་འདི་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁོང་ཚོ་གིས་ལས་འགུལ་རྒྱབ་ནས་སྤེལ་ན་མ་གཏོགས་ནང་ལོགས་ཞུགས་ནས་སྤེལ་ཐུབ་ཀྱི་ཡོད་མ་རེད་ཅེས། རེད་བ། ད་རྣམ་པ་ཚོ་འདས་པའི་གི་ལོ་རྒྱུས་བལྟས་ད། རེད་བ། ག་ཚོད་སྤྱི་ཚོགས་བདེ་འཇགས་མེད་པ་བཟོས་སོང་། ད་དེ་སུ་རེད། བློ་བཟང་སེང་གེ་རེད་བས། འདི་དང་པོ་རྐྱེན་ཡོང་ས་དེ་ཕྱོགས་གཉིས་ནས་ཡོང་གི་ཡོད་རེད། དེ་ནས་འདི་གི་རྗེས་འབྲང་གི་ཨ་ནི་མུ་མཐུད་ནས་གཏོར་བཤིག་བཏང་དགོས་སྤྱི་ཚོགས་ནང་ལ། རྒྱལ་བ་རིན་པོ་ཆེ་མཛད་དཀའ་བཟོས་ལབ་ན་ད་འདི་རེད་ད། མཛད་དཀའ་འདི་འདྲ་ལ་བཟོ་དགོས་ད། རྒྱལ་བ་རིན་པོ་ཆེ་ག་ཚད་བློ་ཕམ་གི་རེད་ད། འདི་སྤྱི་ཚོགས་ལ་དཀྲུགས་ན། ད་ང་ཚོ་ནང་ཁུལ་མེད་པ་བཟོ་དགོས་ར། གཏོར་བཤིག་བཏང་དགོས་ར་ད། ད་ད་ལྟ་ང་ཚོ་གི་Tibet Policy Act་2020་ནང་ལ་ད་དཔེ་གྲ་ཞིག་རྒྱས་པ་འདི་འདྲས་ཀྱི་རྒྱལ་རབས་ནང་འཁོད་ཡ་འདི་འདྲས་ཀྱི་གནས་ཚུལ་འདི། གཏམ་བཟང་གི་གནས་ཚུལ་འདི་འདྲས་ཡག་པོ་རེད་ལབ་ཡ་ལ་ཚབ་བཞག་ན་ད་འདོད་ཕ་འདི་ད་གལ་སྐུ་ཅིག་མ་རེད། ད་འདི་གི་ལྷག་གལ་སྐུ་ཅིག་ག་རེ་ཡོད་རེད་ད། ད་ལྟ་བར་དུ་ག་རེ་བཟོས་ཤག་རེད། བོད་རྒྱ་འབྲེལ་མོལ་འདི་ལོ་12་སྔོན་ནས་ཆེས་མཚམས་ཆད། ད་ལྟ་བར་དུ་ཡོད་མ་རེད། འཇམ་ཐིང་ངེ་རེད་ཚང་མ། ཡིན་ན་དཀའ་ལས་རྒྱག་མཁན་མང་པོ་ཡོད་རེད། འདི་མི་ཧ་གོ་གི་ཡོད་རེད། ཚང་མས་ཀྱི་ཧ་གོ་གི་ཡོད་རེད། ད་རྣམ་པ་ཚོ་ད་ད་ག་རང་ཡིན། དཔུང་རོགས་བྱེད། ཨ་མེ་རི་ཀ་གི་ད་ལྟ་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ་དང་གོང་མ་གི་ད་ལྟ་འདི་སྲིད་ཇུས་འདི་ཚོ་གཏན་འབེབས་བྱེད་དུས་སྒང་ལ་རོ། འདི་མི་ཕྱོགས་པ་གཅིག་མ་རེད་ད། ཕྱོགས་པ་ཁག་གཉིས་དགྲ་གཉིས་ཆགས་ཀྱི་ཡོད་རེད། ཁོ་རང་ཚོ་དགྲ་རེད་བ། དེ་འདྲའི་དོན་དག་གནས་ཚུལ་སྒང་ལ་སླེབས་ཡོང་དུས་སྒང་ལ་གཅིག་བྱས་བྱས་འོས་ཤོག་བླུགས་བྱས་ཐོབ་བྱས་ཡ་སྲིད་འཛིན་གྱི་སའིན་རྒྱག་ཐུབ་རེད་རོ། མང་མོས་ཀྱི་འོས་ཤོག་ཐོབ་བྱས། བསམ་འདི་ག་རེ་བཤད་ཀྱི་ཡོད་ལབ་ན། དམངས་གཙོ་ཚད་ལྡན་པའི་རོ། ཤེས་ཡོན་དམངས་གཙོ་གི་དངོས་གནས་དམངས་གཙོ་འདི་གོ་རྟོགས་ལེན་ཐུབ་མཁན་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། བདེན་པ་དེ་བདེན་པ་དེ་སྒང་ལ་བཤད་ཀྱི་འགྲོ་གི་འདུག་བ། ཁོང་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་བ། ཨ་ནི་ད་ལྟ་བར་དུ་ཨ་རི་གི་སྲིད་འཛིན་ག་ཚད་མི་རིགས་འདྲ་མི་འདྲ་འཁོད་ཚར། ད་ཡ་གི་ནག་པོ་དཀར་པོ་ལྗང་གུ་ཚང་མ་འཁྱེར་ཚར་རེད་བ། གོ་ཝར་ནར། ཨ་ནི་འདི་ནང་ལ་ད་ལྟ་དེ་ག་ས་སེ་ནེ་ཊར། མི་རིགས་ཚང་མ་གི་འཁྱེར། ག་རེ་བྱས་ནས་འཁྱེར་དགོས་རེད། དམངས་གཙོ་འཚོལ་བའི་གི་རྟགས་རེད། མི་ཚང་མ་ཤེས་འཇོན་ཡོད་པའི་གི་རྟགས་རེད། རེད་བ། པུ་ར་ག་ལ་ཚང་མ་གི་བདེན་པ་དང་ཨ་ནི་ཤེས་ཡོན་གྱི་ནུས་པ་དང་བདེན་པ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ང་ཚོ་དེ་ལ་བོད་པའི་ནང་ཁུལ་ལ་ཡ་གི་ཆེ་ས་དེ་མ་ལྟ་བ་བྱས། བོད་ལབ་ཡ་དེ་ང་ཚོ་གི་གཞིས་བྱེས་ཕ་གི་གཞིས་ལུས་བོད་རིགས་སྤུན་ཟླ་དེ་ལ་མ་ལྟ་བ་བྱས། དེ་ལ་སོ་སོའི་གི་ཆོལ་ཁ་ཆོས་ལུགས་ཆུང་ཆུང་དེ་ལ་ཡ་རླུང་ལངས་ནས། ཨ་ནི་ང་རྒྱལ་གྱི་ངའི་གི་མི་དེ་ངའི་གི་ཆོལ་ཁ་དེ་འདི་ཡག་པོ་ཡོང་ཡ་ལ་ཕར་ཕྱོགས་སྡུག་ཅག་བཟོས་ནས། ད་འདི་སུ་ལ་གྱོང་རག་གོ་རེད། རྡོག་རྡོག་བཤད་ན་ང་ཚོ་སྤྱི་བ་ཚང་མ་འཕྲོ་བརླག་བཏང་གོ་རེད། འོ་རྣམ་པ་ཚོ་ད་འདི་འདྲ་རྣམ་པ་ཚོ་ཚང་མ་ཨ་ནི་ནིའུ་ཡར་སྤྲོ་བོ་ཡོང་བའི་གི་སྨོན་ལམ་ཡོད། ཨ་ནི་ངས་ད་ནང་ཡང་བསྐྱར་ཅིག་རྣམ་པ་ཚོ་ད་ལྟ་ངེད་ཀྱི་མེ་སེན་ཇར་ནང་ལ་དངོས་གནས་སྐོར་ར་ད་greetings ཨ་ནི་ལོ་གསར་བ་གི་བཀྲ་ཤིས་ལོ་ལེགས་ཀྱི་སྨོན་ལམ་ཚང་མ་གི་ང་ལ་དཔེ་མང་པོ་འདུག་རེད་བ། ཨ་ནི་འདི་ཚང་མ་ལ་ལན་སྤྲད་ཐུབ་མི་འདུག་ངས་ཚང་མ་ལ་ཐུབ་པ་བྱས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་བྱས་བྱས། ཨ་ནི་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ། ཁྱིམ་ཚང་འཆམ་མཐུན་དང་ཨ་ནི་ལམ་འགྲོ་ཡོང་བ་གི་སྨོན་ལམ་ཞུ་གི་ཡིན། རྣམ་པ་ཚོ་ཨ་ནི་ཚང་མ་ཀུན་སློང་གཙང་མ་ཅིག་འཁྱེར་ནས་རེད་བ། རྒྱལ་བ་རིན་པོ་ཆེ་ཞལ་རས་འདི་སོ་སོའི་གདོང་ལ་འཁྱེར་བྱས་རེད་བ། ཨ་ནི་བདེན་པའི་འཐབ་རྩོད་སྒང་ལ་ཕྱིན། ང་རང་ཚོ་གི་རེད་བ་གཅིག་སྒྲིལ་གྱི་ནུས་པ་འདི།